སློབ་ཕྲུག་རྣམ་པ་ཚང་མ་ལ་ཡ། ཨ་ནི། འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་ང་ཚོའི་སློབ་ཚན་འདི་འཛིན་རིམ་11པ་སློབ་ཕྲུག་རྣམས་ཀྱི་ཆེད་དུ་ཡིན། ཨ་ནི། ད་ང་ཚོ་ནམ་རྒྱུན་ང་ཚོ་སློབ་ཚན་ཁྲིད་དུས་ཙམ་པ་ལ་ཡ། ཨ་ནི། རྒན་ལགས་སོ་སོའི་འདོད་པ་བྱས་ནས་ཡིན་གཅིག་མིན་གཅིག་སློབ་ཚན་དང་པོ་ནས་ཁྲིད་གནང་གི་མ་རེད་བ། བྱས་ཙང་ད་ང་ཚོས་ཁ་སང་ཡིན་ནས་མར་སློབ་ཚན་དང་པོ་འདི་ནས་མར་སྐད་ཡིག་ཡིན་པའི་དབང་དུ་བཏང་ན། ཁ་སང་ངས་འཛིན་རིམ་12ཀྱི་སློབ་ཚན་དང་པོ་དང་གཉིས་པ་གཉིས་བསྡོམས་པའི་ཕལ་ཆེར་བརྙན་ཐུང་དེ་ནས་མར་ལྔ་དྲུག་ཅིག་ཡོད་རེད། བྱས་ཙང་འཛིན་རིམ་11པ་ཚོའི་སྐད་ཡིག་དེ་ཡང་རྟགས་འཇུག་ཆགས་ཀྱི་ཡོད་རེད། ཨ་ནི། ད་ལྟ་འདི། འཛིན་རིམ་12པ་ཚོའི་གི་རྟགས་འཇུག་དེ་ནས་མར་ཏིས་ཏིས་ཏིས་མར་གཟིགས་གནང་ན་ཨ་ནི། རྗེས་མ་འདི་ལ་ཡང་དངོས་པོ་བདག་གཞན་དང་དེ་ཚོའི་རྣམ་གཞག་དེ་འཛིན་རིམ་12ཁོང་ཚོ་ལ་ཞིབ་ཚགས་ཅིག་ལབ་ཀྱི་ཡིན། དེ་དུས་ཐུགས་སྣང་གནང་ན། ད་ད་རིང་ངས་དེ་ནས་མར་འཛིན་རིམ་11པ་ཚོ་ལ་ཡང་ཁྱེད་རང་ཚོའི་སློབ་དེབ་ནང་ལ་ཡོད་བསྡད་པའི་སློབ་ཚན་བསླབ་བྱ་མུ་ཏིག་ལས་ཕྲེང་བ་འདི་ཞུས་ན་བསམ་པ་རེད། མདང་དགོང་ད་གསལ་བསྒྲགས་ནང་ལ་དུ་ཞུས་ཡོད་རེད། བྱས་ཙང་རྣམ་པ་ཚོས་ཤོག་གྲངས་འདི་མཁྱེན་གྱི་ཡོད་པ་ཡིན་ན། སློབ་ཚན་ཀློག་དེབ་ཀྱི་ཤོག་གྲངས་འདི་114ལ་འདུག་བ། བསླབ་བྱ་མུ་ཏིག་ལས་ཕྲེང་བ་དེ། བྱས་ཙང་བསླབ་བྱ་མུ་ཏིག་ལས་ཕྲེང་བ་ལ་ང་ཚོ་སྟོད་ཆ་དང་སྨད་ཆ་བཞག་འདུག་བ། སྟོད་ཆ་དེ་སྔོན་ལ་ཡ་དུ་ཞུས་བཞག་ན་བསམ་པ་རེད། བྱས་ཙང་ད་སློབ་ཕྲུག་ཚོས། ད་ལྟ་ངས་བསླབ་བྱ་མུ་ཏིག་ལས་ཕྲེང་བ་དེ་འགྲེལ་བཤད་ཞུ་ཡས་ཡིན། རྣམ་པ་ཚོས་དེ་ལ་ཡང་ཐུགས་སྣང་གནང་རོགས་བྱེད་ཞུ་གི་ཡིན། ད་འདི་ག་ཞུ་གི་རེད། བསླབ་བྱ་མུ་ཏིག་ལས་ཕྲེང་བ་འདི་རྩོམ་པ་པོ་དེ་གོང་ས་ལྔ་པ་ཆེན་པོ་རེད། ད་གོང་ས་ལྔ་པ་ཆེན་པོ་འཁྲུངས་ས་དེ་འཕྱོངས་རྒྱས་ཕྱིང་བར་སྟག་རྩེ་ཡིན་པ། ཨ་ནི་འཁྲུངས་ལོ་དེ། གོང་ས་ལྔ་པ་འཁྲུངས་ལོ་དེ་1617ཆགས་ཀྱི་ཡོད་ད། གོང་ས་ལྔ་པའི་འཁྲུངས་ལོ་དེ་1617། 1617ལོ་ལ་ཡ་གོང་ས་ལྔ་པ་ཆེན་པོ་འཁྲུངས་པ་རེད། ད་ང་ཚོའི་སྲོང་བཙན་སྒམ་པོའི་འཁྲུངས་ལོ་དེ་617རེད་པ། ཕྱི་ལོ། བྱས་ཙང་། ཕྱི་ལོ་617དང་ཕྱི་ལོ་617ཟེར་དུས། ཁོ་ན་གཉིས་ཀྱི་བར་དུ་ལ་ཡ། ལོ་1000ཏག་ཏག་འགྲོ་གི་འདུག་བ། གོང་ས་ལྔ་པ་དང་ཆོས་རྒྱལ་སྲོང་བཙན་སྒམ་པོ་གཉིས་ཀྱི་བར་དུ་ལ་ཡ། དེ་འདྲ་འགྲོ་གི་རེད། ད་གོང་ས་ལྔ་པ་ཆེན་པོའི་འཁྲུངས་ལོ། ལོ་འདིར་1617ལ་འཁྲུངས་པ་རེད། དེ་ངེས་པ་གནང་ན། ད་ད་ལྟ་ངས་དེ་ནས་མར་སློབ་ཚན་དངོས་གཞི་མར་འགྲོ་བཞག་གི་ཡིན། དེ་ནས་ད་ལྟ་ངས་བསླབ་བྱ་མུ་ཏིག་ལས་ཕྲེང་བའི་ཤིས་བརྗོད་འདྲ་པོ་དེ་དེ་བྲིས་བཞག་ཡོད། སྤྱིར་བཏང་སློབ་ཕྲུག་ཚོས་མར་ཀློག་དེབ་ལ་གཟིགས་ཀྱི་གཟིགས་ཀྱི་གནང་། ཨ་ནི་ངས་ད་ལྟ་དེ་ནས་ཡང་ཤོ་ལོ་ཀ་དང་པོ་དེ་དེ་བྲིས་བཞག་ཡོད་རེད་བ། དེ་རྣམ་པ་ཚོས་གཟིགས་ཀྱི་ཡོད་ཀྱི་རེད། དེ། དང་པོ་འདི། སྨྲ་བ་ངག་གི་དབང་ཕྱུག་འཇམ་པའི་དབྱངས། དབྱངས་ཅན་ལྷ་མོའི་གཙུག་ལག་འདོད་འཇོའི་དཔལ། དཔལ་ལྡན་ཚངས་པ་སྡེ་བཞིའི་བང་མཛོད་འཛིན། འཛིན་མའི་མངའ་བདག་རྣམས་ཀྱིས་ཤིས་པར་སྩོལ་ཞེས། འོ་འདི། ད། འཛིན་མའི་མངའ་བདག་རྣམས་ཀྱིས་ཤིས་པར་སྩོལ་བྱས་ནས། དང་པོ་འདི། འདི་ལ་ཡང་ཤིས་པར་བརྗོད་པ་ཟེར་དགོས་རེད་བ། ཤིས་པར་བརྗོད་པ། ཤིས་བརྗོད། བསྟན་བཅོས་འདི་ཚོའི་མང་པོའི་མགོ་ལ་ཡ། དེ། མཆོད་བརྗོད་འདི་འདྲ་ཡོང་གི་ཡོད་བ། ཕྱག་འཚལ་བ་དང་མཆོད་བརྗོད་ཟེར། ད་ལྟ་དེ། ཕྱག་འཚལ་བ་རེད་ཟེར་ལབ་ནའི་འགྲིག་གི་རེད། ད་མིང་། ད་ལྟ་དེ་ཤིས་པར་སྩོལ་ཟེར་ཡོད་དུས་ཤིས་བརྗོད་བྱས་བྱས་ཡར་ཞུ་གི་རེད། བྱས་ཙང་ད། བསླབ་བྱ་འདི་བསླབ་བྱ་མུ་ཏིག་ལས་ཕྲེང་བ། མཚན་ལ་ཡ་བསླབ་བྱ་མུ་ཏིག་ལས་ཕྲེང་བ། ད་ལྟ་སློབ་ཕྲུག་ཚོ་ཁང་པའི་ནང་ལ་བཞུགས་བསྡད་པའི་སྐབས་ལ་ཡ། སྐད་ཡིག་འདྲ་པོ་བྱས་ན་ད། གཅིག་གིས་ག་ཟེར་རེད། ཕ་མ་ཚོ་ཉན་གྱི་མེད་ལབ་ནས་འགྲིག་གི་རེད་བ། ད་འདི་བསླབ་བྱ་འདི་ཡིན་དུས་སློབ་ཕྲུག་དང་སློབ་ཕྲུག་གི་ཕ་མ་ཚང་མས། སློབ་ཕྲུག་ཡིན་མིན་ལ་མ་ལྟོས་པ་རྒན་གོག་སྤོ་བོ་རྨོ་མོ་རྣམ་པ་ཚོའི་ཕ་མ། ཅོ་ཅོ་ཨ་ཅག་དེ་ནང་བཞིན་ལས་ཁུངས་ཀྱི་ལས་བྱེད་སུས་གསན་འཇོག་གནང་པ་ཡིན་ནའི་འགྲིག་གི་ཡོད་རེད། བྱས་ཙང་འདི་བསླབ་བྱ་འདི་མར་ཅིག་འགྲེལ་བཤད་ཅིག་བརྒྱབ་བཞག་ན་བསམ་པ་རེད། ད་དང་པོ་འདི་ལ་ཡ། ཤིས་བརྗོད་ཀྱི་ཚིག་འདི་ལ་སྨྲ་བ་ངག་གི་དབང་ཕྱུག་འཇམ་པའི་དབྱངས། དབྱངས་ཅན་ལྷ་མོའི་གཙུག་ལག་འདོད་འཇོའི་དཔལ། དཔལ་ལྡན་ཚངས་པ་སྡེ་བཞིའི་བང་མཛོད་འཛིན། འཛིན་མའི་མངའ་བདག་རྣམས་ཀྱིས་ཤིས་པར་སྩོལ། ཞེས་འདུག་ཟེར་འདུག་ཨ། ད་ཤིས་བརྗོད་ཀྱི་ཚིག་འདི་སྙན་ངག་འདྲ་པོ་བྱས་པ་ཡིན་ན། སྙན་ངག་འདི་གཟིགས་ན་ང་། འདི་ལ་ཡང་སྙན་ངག་ཟུང་ལྡན་ཟེར་བ་རེད། ཟུང་ལྡན་གྱི་ནང་ལོགས་ནས་ཐོག་མཐའ་ཟུང་ལྡན་ཟེར་བ་རེད། ཐོག་མཐའ་ཟུང་ལྡན་ཟེར་ལབ་དུས། རྐང་པ་ཐ་མ་དེ་དང་། ཚིག་རྐང་དང་པོའི་རྐང་པ་ཐ་མ་དེ་དང་ཚིག་རྐང་གཉིས་པའི་རྐང་པ་དང་པོ་དེ་གཅིག་པ་སླེབས་རེད། དེ་ནང་བཞིན་ཚིག་རྐང་གཉིས་པའི་རྐང་པ་ཐ་མ་དེ་དང་གསུམ་པའི་མགོ་དེ་གཅིག་པ་སླེབས་རེད། གསུམ་པའི་མགོ་དེ་གསུམ་པའི་མཇུག་དེ་དང་བཞི་པའི་མགོ་དེ་གཅིག་པ་འགྲིག་རེད། དེ་སྨྲ་བ་ངག་གི་དབང་ཕྱུག་འཇམ་པའི་དབྱངས་སླེབས་སོང་ང་། ཐ་མ་དེ་ལ་དབྱངས་བྱས། ཡང་འདི་ནས་འགོ་བཙུགས་དུས་དབྱངས་ནས་འགོ་བཙུགས་སོང་ང་། དབྱངས་ཅན་ལབ་ནས་དབྱངས་ནས་འགོ་བཙུགས་སོང་ང་། དེ་ལས་དབྱངས་ཅན་ལྷ་མོའི་གཙུག་ལག་འདོད་འཇོའི་དཔལ་ཟེར་ཏེ། དེ་དཔལ་འདུག་ག་ཨ་ནི་ཡང་དེ་དཔལ་ནས་འགོ་བཙུགས་སོང་ང་། དཔལ། ད་དཔལ་ལྡན་ཚངས་པ་བདེ་གཤེགས་བང་མཛོད་འཛིན། དེ་འཛིན་སླེབས་སོང་ང་། དེ་འཛིན་སླེབས་སོང་ང་། ཡང་དེ་ལ་འཛིན་ནས་འགོ་བཙུགས་སོང་ང་། དེ། འདི་བྲིས་སྟངས་འདི་མཁྱེན་དགོས་རེད། ད་འདི་ལ་ངས་མིང་ག་རེ་ཞུས་སོང་། ཐོག་མཐའ་ཟུང་ལྡན། སྙན་ངག་ཐོག་མཐའ་ཟུང་ལྡན། ཡ། སྙན་ངག་ཐོག་མཐའ་ཟུང་ལྡན་ཟེར་བ་ད། ཐོག་མཐའ་ཟུང་ལྡན། ཐོག་མཐའ་ཟུང་ལྡན་ཟེར་ན། རྐང་པ་དང་པོའི་ཐ་མ་དང་རྐང་པ་གཉིས་པའི་ཐོག་མ་གཉིས་གཅིག་པ་ལས། རྐང་པ་གཉིས་པའི་ཐ་མ་དེ་དང་གསུམ་པའི་ཐོག་མ་གཉིས་གཅིག་པ་ལས། འགོ་བཙུགས་སྟངས་དེ་གསུམ་པའི་ཐ་མ་དེ་དང་བཞི་པའི་ཐོག་མ་དེ་གཅིག་པ་བྲིས་དགོས་རེད། བྱས་ཙང་འདི་ལ་ཡ་སྙན་ངག་ཐོག་མཐའ་ཟུང་ལྡན་ཟེར། འོ་དེ་འདྲ་ཞུ་དགོས་རེད། བྱས་ཙང་འདི་ད་ལྟ་ག་ཟེར་རེད། སྙན་ངག་འདི་གི་མིང་ལ་ཡ་ཐོག་མཐའ་ཟུང་ལྡན་ཟེར། ཐོག་མཐའ་ཟུང་ལྡན་རེད་ཅེས། ཟུང་ལྡན་ཡིན་པ་གང་ཞིག་ལ་ཡ་སྙན་ངག་ཐོག་མཐའ་ཟུང་ལྡན་ཟེར། ད་ལྟ་ངས་འདི་ནས་མར་རྣམ་པ་ཚོ་ལ་ཡ། དཔེ་མཚོན་ཅིག་བྲིས་པ་ཡིན་ན། སྙན་ངག་ཐོག་མཐའ་ཟུང་ལྡན་གྱི། ད་སྙན་ངག་ཐོག་མཐའ་ཟུང་ལྡན་འདི་བྲིས་གནང་ཡ་སོ་སོས་མར་འབད་བརྩོན་ཅིག་གནང་ལ། ད་ལྟ་ཤོ་ལོ་ཀ་གཅིག་གཅིག་ཟིན་ནས་ངས་འདི་ནས་མར་དཔེ་མཚོན་ཅིག་བྲིས་པ་ཡིན་ན། འདུག་བྲིས་ཁ་བྱས་ན། མི་དགེ། དེ་འབྲེལ་སྒྲ་ཞིག་བརྒྱབ་ན་མ་རེད། འབྲེལ་སྒྲ་ཞིག་བརྒྱབ། མི་དགེའི་མཐུ་ཡིས་བྱས། བྱེད་སྒྲ་ཞིག་བརྒྱབ། མི་དགེའི་མཐུ་ཡིས། ནད་ཡམས། ཨ་ནི། ལུས་ལ་གནོད་བྱས། མི་དགེའི་མཐུ་ཡིས་ནད་ཡམས་ལུས་ལ་གནོད། མཁྱེན་སོང་ང་། མི་དགེའི་མཐུ་ཡིས་ནད་ཡམས་ལུས་ལ་གནོད། དེ་ནས་ཡང་ཕ་གི་གནོད་སླེབས་སོང་ང་། ཡང་དེ་གནོད་ནས་འགོ་བཙུགས། ཐོག་མཐའ་ཟུང་ལྡན་རེད་བ། གནོད་པའི་སྟོབས། གནོད་པའི་སྟོབས་ཀྱིས་བྱེད་སྒྲ་སྦྱར། ཨ་ནི། སྐྱེ་དགུའི་བདེ་བ་བཅོམ་བྱས། ཡང་ཕ་གི་བཅོམ་སླེབས་སོང་ང་། ཡང་སུ་ཞིག་ནས་ག་ནས་འགོ་བཙུགས་ཀྱི་རེད། བཅོམ་ནས་འགོ་བཙུགས་རེད། བཅོམ་པའི་ནུས་པས། བཅོམ་པའི་ནུས་པས། ཕྱོགས་བཅུར་སྨྲེ་སྔགས་ཁེངས། དེ། མི་དགེའི་མཐུ་ཡིས་ནད་ཡམས་ལུས་ལ་གནོད། ཡང་གནོད་ནས་འགོ་བཙུགས། གནོད་པའི་སྟོབས་ཀྱིས་སྐྱེ་དགུའི་བདེ་བ་བཅོམ། ཡང་བཅོམ་ནས་འགོ་བཙུགས། བཅོམ་པའི་ནུས་པས་ཕྱོགས་བཅུར་སྨྲེ་སྔགས་ཁེངས། ཡང་ཁེངས་ནས་འགོ་བཙུགས་རེད་བ། ཁེངས་པས། ཨ་ནི་ག་ཟེར་དགོས་རེད། སྡུག་བསྔལ་ལབ་ན་རེད་བ། ཁེངས་པའི་སྡུག་བསྔལ། ཨ་ནི་ག་ལབ་ཀྱང་བྱས། དཀོན་མཆོག་གསུམ་གྱིས་གཟིགས་ལབ་ཀ་བྱས་ན། དཀོན་མཆོག་གསུམ་གྱིས་གཟིགས། འོ་ད་འདུག་ལབ་པ་བྱས་ན། ཨ་ནི། ག་ཞུ་བ་རེད། སྙན་ངག་ཐོག་མཐའ་ཟུང་ལྡན་ཆགས་སོང་ང་། སྙན་ངག་ཐོག་མཐའ་ཟུང་ལྡན། མི་དགེའི་མཐུ་ཡིས་ནད་ཡམས་ལུས་ལ་གནོད། མཐུ་ཡིས། ཡང་འདི་ནས་མར་མཐུ་མཐུ་རྐྱང་རྐྱང་བེད་སྤྱོད་བཏང་ན་ཚིག་འདི་སྙན་པོ་ཆགས་ཀྱི་མི་འདུག་བ། དེ་ལ་སྟོབས་ཟེར་ལབ་པ་བྱས། མཐུ་དང་སྟོབས་གཅིག་པ་རེད། དེ་ལ་ཡ་ནུས་པ་ཟེར་ལབ་པ་བྱས། གཞན་མི་དགེའི་མཐུ་ཡིས་ནད་ཡམས་ལུས་ལ་གནོད། གནོད་པའི་མཐུ་ཡིས་སྐྱེ་དགུའི་བདེ་བ་བཅོམ། བཅོམ་པའི་མཐུ་ཡིས། ཨ་ནི་ག་ཟེར་དགོས་རེད། ཕྱོགས་བཅུར་སྨྲེ་སྔགས་ཁེངས་ཟེར་ན། མཐུ་མཐུ་མཐུ་བྱས་བྱས་བྱས་ཚིག་གཅིག་ཚིག་གི་འདྲ་པོ་རྐྱང་རྐྱང་བྲིས་ན་ཡང་ཚིག་དེ་ཏིས་སྙན་པོ་ཆགས་ཀྱི་མ་རེད་བ། བྱས་ཙང་ཁོ་ག་ཟེར་དགོས་རེད། ཁོ་དང་ དོན་དག་གཅིག་པ་ཡིན་པ་ལ་ཚིག་མ་འདྲ་དེ་གི་བེད་སྤྱོད་གནང་བཞག་པ། འོ་དུ། ད་ཁེངས་པའི་སྡུག་བསྔལ་དཀོན་མཆོག་གསུམ་གྱིས་གཟིགས་ལྟ་བུ། དེ་མཁྱེན་སོང་ཨ། དེ་ལ་ཡ་སྙན་ངག་ཐོག་མཐའ་ཟུང་ལྡན། ད་ཡང་ངས་གཞན་པ་ཅིག་དཔེ་མཚོན་ཅིག་ལབ་པ་ཡིན་ན། རང་གིས་བྱས། རང་གིས་གང་ཤེས་སློབ་མའི་ཚོགས་ལ་བསྟན་བྱས། རེད་བ། ཨ་ནི། བསྟན་པའི་དོན་རྣམས་སློབ་མའི་རྒྱུད་ལ་སྨིན་བྱས། ཡང་སྨིན་ནས་འགོ་བཙུགས་རེད་བ། སྨིན་པའི་འབྲས་བུ་སྤྱི་ཚོགས་ཕན་བདེ་བསྐྲུན་བྱས། ཡང་བསྐྲུན་ནས་འགོ་བཙུགས་རེད་བ། ཨ་ནི། བསྐྲུན་པའི་དགེ་བ་བྱང་ཆུབ་ཆེན་པོ་བསྔོ་ལྟ་བུ། འོ་འདུག་དེ་འདྲས། འདི་ལ་ཡང་སྙན་ངག་ཐོག་མཐའ་ཟུང་ལྡན་ཟེར་གྱི་རེད། དེ་ལྟར། དེ། བསླབ་བྱ་མུ་ཏིག་ལས་ཕྲེང་བའི་ཤིས་བརྗོད་ཟེར་ན་མཆོད་བརྗོད་ཟེར་ན། དེའི་སྙན་ངག་འདི་ག་རེ་རེད་པས་ཟེར་ན་སྙན་ངག་ཐོག་མཐའ་ཟུང་ལྡན་རེད་ཟེར། ད་ལྟ་ངས་འདི་སྙན་ངག་འདི་ག་རེ་ཡིན་མིན་ངོ་སྤྲོད་ཞུས་པའི་སྐད་ཆ་ཡིན་ད། ད་རྣམ་པ་ཚོས་འདི་འདྲའི་འདྲ་པོ་འདྲ་པོ་འདི་འདྲས་བྲིས་གནང་ཐུབ་ས་རེད་བ། ཕ་གི་རྐང་པ་ཐ་མ་འདི་དང་ཐོག་མ་འགོ་བཙུགས་དང་མཇུག་བསྡུ་ས་འདི་དང་ཚིགས་བཅད་ག་རེ་བྲིས་ནས་འགྲིག་གི་རེད། རྐང་པ་མང་ཉུང་། ཐོག་མ་འདི་དང་ཐ་མ་འདི་གཅིག་པ་བྲིས་དགོས་ད། ཡང་སྨྲ་བ་ངག་གི་དབང་ཕྱུག་འཇམ་པའི་དབྱངས། ཡང་དབྱངས་ནས་འགོ་བཙུགས། དབྱངས་ཅན་ལྷ་མོའི་གཙུག་ལག་བདུད་རྩིའི་དཔལ། ཡང་དཔལ་ནས་འགོ་བཙུགས། དཔལ་ལྡན་ཚངས་པ་དེ་བཞིན་བང་མཛོད་འཛིན། ཡང་འཛིན་ནས་འགོ་བཙུགས། འཛིན་མའི་མངའ་བདག་རྣམས་ཀྱིས་ཤིས་པ་སྩོལ། ད་ལྟ་ངས་འདིའི་བྲིས་རྒྱུ་དེ་མི་དགེའི་མཐུ་ཡིས་ནད་ཡམས་ལུས་ལ་བསྣོལ། ཡང་བསྣོལ་ནས་འགོ་བཙུགས། བསྣོལ་བའི་སྟོབས་ཀྱིས་སྐྱེ་རྒུའི་བདེ་བ་སེལ། ཡང་སེལ་མ་བཅོམ། ཡང་བཅོམ་ནས་འགོ་བཙུགས། བཅོམ་པའི་ནུས་པས་ཕྱོགས་བཅུར་སྨྲེ་སྔགས་ཁེངས། ཡང་ཁེངས་ནས་འགོ་བཙུགས། ཁེངས་པའི་སྡུག་བསྔལ་དཀོན་མཆོག་གསུམ་གྱིས་གཟིགས། འོ་འདི་ནང་བཞིན་བྱས་བྱས་ནས་བྲིས་སྟངས་ཅིག་ཡོད་རེད་པ། འོ་འདི་ལ་ཡ་ཐོག་མཐའ་ཟུང་ལྡན་ཟེར་བ་རེད། འོ་མཁྱེན་སོང་། ད་ངས་ལས་ཡ་གི་སྒང་གི་ཤིས་བརྗོད་འདི་འགྲེལ་བཤད་ཞུ་དགོས་རེད་པ། སྨྲ་བ་ངག་གི་དབང་ཕྱུག་ངག་གི་དབང་ཕྱུག་སྨྲ་བ་ངག་གི་དབང་ཕྱུག་འཇམ་དཔལ་དབྱངས། ང་ཚོ་དེ་རྗེ་བཙུན་འཇམ་དཔལ་དབྱངས། ད་ང་ཚོ་འཇམ་དཔལ་དབྱངས་ཟེར་དུས་ཙམ་པ་ལ་ཡ་ཁྱད་གཞི་རྗེ་བཙུན་འཇམ་དཔལ་དབྱངས་བྱས། འཇམ་དཔལ་དབྱངས་ཀྱི་ཁྱད་ཆོས་དེ་སྒང་ལ་ཡ། སྒང་གི་སྨྲ་བ་ངག་གི་དབང་ཕྱུག་ཟེར་ཡ་འདི་གི་ཕ་ཆོས་འཇམ་དཔལ་དབྱངས་ལ་ཡ་འགྲེལ་བཤད་རྒྱབ་རྒྱུ། འཇམ་དཔལ་དབྱངས་དེ་ག་འདྲས་ཅིག་རེད་པས། ཁྱད་ཆོས་ག་འདྲས་དང་ལྡན་པ་ཅིག་རེད་པས་ཟེར་དུས་སྨྲ་བ་ངག་གི་དབང་ཕྱུག་སྨྲ་བ་ཟེར་ན་ཕར་བཤད་ཡ་ལ་ཡ། ཆོས་འཆད་ཡ་ཡིན་ན། དགེ་སྡིག་བླང་དོར་གྱི་ལམ་སྟོན་ཡ་ཡིན་ན། ཕར་འོ་འདི་ལམ་སྟོན་བྱེད་ཡ་ཕར་བཤད་ཡ་ལ་ཡ། ངག་གི་དབང་ཕྱུག་ད་ངག་གི་དབང་ཕྱུག་ཟེར་ལབ་དུས། མར་གསུང་གནང་ཡ་ལ་ཡ། གཅིག་གིས་ངག་གི་དངོས་གྲུབ་ཆ་ཚང་ཐོབ་བསྡད་མཁན། ངག་གི་རྩལ་ཡང་ན་ཆ་ཚང་རྫོགས་བསྡད་མཁན་འདི་ལ་ཐོགས་པ་མེད་པ་ཡིན་པ་སོང་ཙང་ངག་གི་དབང་ཕྱུག་འོ་འདུག་ད་འདི་སུ་རེད་པས་ཟེར་ན་འཇམ་དཔལ་དབྱངས། དེ་འཇམ་དཔལ་དབྱངས་ཟེར་བྲིས་སྟངས་འདི་ལ་གཉིས་ཡོད་ད། པ་འ་གི་གུ་ཡི་བྲིས་སྟངས་གཅིག་ད་འོ་པ་ལ་དཔལ་བྲིས་སྟངས་གཅིག་གཉིས་ཡོང་གི་འདུག་བ། ལས་ངས་ཕ་གི་དཔལ་བྲིས་ཤག་དེ་ཀློག་དེབ་ནང་ལ་ཡ་པ་འ་གི་གུ་ཡི་རེད་འདུག་འདི་ཡང་གཅིག་གི་ཤྲཱི་མཉྫུ་ཤྲཱི་ལབ་ནས་ཕ་ནས་ཚུར་ཤྲཱི་དེ་ཡོད་པ་དང་མེད་པ་སྐད་ཆ་ཡིན་ན། འོ་འདིའི་སྐད་ཆ་ཞིག་ད་ལྟ་མཉྫུ་ཤྲཱི་ཟེར་ཡ་དེ་ང་ཚོ་འཇམ་དཔལ་དབྱངས་རེད་བ། གང་ལྟར་རྐང་པ་དང་པོ་འདི་གི་དོན་དག་རེད་སོང་། ད་འཇམ་དཔལ་ཟེར་ཡ་དེ། འཇམ་ཟེར་ཡ་དེ། ཉོན་མོངས་པའི་གང་ལྟར་སྒྲིབ་པ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ཡ་དེ་ཚོ་ཉོན་མོངས་པ་བྱས། དེ་ནང་བཞིན་ཤེས་བྱའི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། སྒྲིབ་པ་གཉིས་ཀྱི། སྒྲིབ་པ་གཉིས་དེ་ཕར་རྩུབ་པ་ལ་བཞག་རྩུབ་པོ་དང་བྲལ་ན་འཇམ་རེད་བ། ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་རྒྱུད་དེ་སྒྲིབ་པ་གཉིས་ཀྱི་རྩུབ་རེག་དང་བྲལ་བ་ཡིན་པ་སོང་ཙང་འཇམ། ཨ་ནི་ཡོན་ཏན་མ་ལུས་པ་ཐམས་ཅད་ཚུར་རྫོགས་པ་ཡིན་པ་སོང་ཙང་ཡོན་ཏན་གྱི་དཔལ་དང་ལྡན་པ། འདུག་སེ་ལབ་དགོས་ར། ང་ཚོ་ཡོན་ཏན་དྲུག་དེ་འདྲ་བརྩི་ཡ་ཡོད་རེད་བ། དབང་ཕྱུག་དང་ནི་གཟུགས་བཟང་དང་ཟེར་དེ་འདྲའི་གི་ཡོན་ཏན་དེ་འདྲའི་བརྩི་ཡ་ཡོད་རེད། གང་ལྟར་ཉོན་མོངས་པའི་སྒྲིབ་པ་ཐམས་ཅད་ཕར་དག་ཕྱིན་པ་ཡིན་ན་ཨ་ནི་ཤེས་བྱའི་བློ་གྲོས་མ་ལུས་པ་ཚུར་རྒྱས་ཡོང་གི་རེད་བ། འོ་འདི་དཔལ་རེད། ཨ་ནི་འཇམ་དཔལ་དབྱངས། དབྱངས་ཟེར་དེ་གསུང་དབྱངས་ཡན་ལག་60་དང་ལྡན་པ། གསུང་གི་ཡོན་ཏན་ལ་འདུག་སེ་གོ་བཞག་ན་འགྲིག་གི་རེད་བ། ད་སྨྲ་བ་ངག་གི་དབང་ཕྱུག་འཇམ་པའི་དབྱངས་བྱས། དབྱངས་ཅན་ལྷ་མོའི་གཙུག་ལག་འདོད་འཇོའི་དཔལ། དབྱངས་ཅན་ལྷ་མོའི་གཙུག་ལག་ཟེར་དུས། དབྱངས་ཅན་ལྷ་མོ་ག་ཞུ་གི་རེད། ལྷ་མོ་དབྱངས་ཅན་མ་ཞུ་གི་མ་རེད། ལྷ་མོ་དབྱངས་ཅན་མ་ཟེར་དེ་ཚོ་ང་རང་ཚོའི་ཕྱི་ནང་ཐུན་མོང་གི་ལྷ་ཡི་བརྩི་གི་ཡོད་རེད་བ། ད་དབྱངས་ཅན་ལྷ་མོའི་གཙུག་ལག་འདོད་འཇོའི་དཔལ་ཟེར་དུས་ཙམ་པ་ལ་ཡ། གཙུག་ལག་དེ་ད་ལྟ་དེ། གཙུག་ལག་ཟེར་དེ་ཚིག་དེ་འདྲ་མིན་སྣ་ཚོགས་ལ་གོ་རྒྱུ་ཡོད་རེད། ད་ལྟ་དེ་སྙན་ངག་གི། གཅིག་གི། ངག་གི་དཔལ་དང་ལྡན་པ། སྙན་ངག་གི་སྒྲ་ཡི་ལྷ་འདྲ་པོ་ཆགས་པ་རེད་བ། བྱས་ཙང་། གཙུག་ལག་དེ་ད་ལྟ་དེ། ཚིག་མཛེས་པར་བྱེད་པའི་སྙན་ངག་གི་རྒྱན་དེ་ཚོ་སྙན་ངག་གི་གཙུག་ལག་དེ་རེད། དབྱངས་ཅན་ལྷ་མོའི་གཙུག་ལག་འདོད་འཇོའི་དཔལ། འདོད་འཇོའི་དཔལ་ཟེར་ཙམ་པ་ལ་འདོད་པ་འཇོ་བ། སྙན་ངག་མར་ཅིག་གིས་བརྩམས་པ་ཡིན་ན་རེད། མར་ལབ་པ་ཡིན་ན་ནི་ག་རེ་ཡིན་ན་ཡིག་ཐོག་ཕབ་པ་ཡིན་ན་དེ་ཚོའི་གི་འབྱུང་ཁུངས་འདྲ་པོ་དེ་ད་ཅིག་གི་སྙན་ངག་གི་ལྷ་ཡོད་ན་མེད་ན་ལྷ་མོ་དབྱངས་ཅན་མ་ཆགས་ཡིན་པ་སོང་ཙང་། སྤྱིར་བཏང་འདོད་པ་འཇོ་བ་ཟེར་ན་འཇོ་ཟེར་དུས་འོ་མ་འདྲ་པོ་ཞིག་མར་བཞོ་ཡ་ཡིན་ན་འོ་མ་འཇོ་ཟེར་བ། དེ་ནང་བཞིན་སྙན་ངག་གི་ཅིག་གི་ག་འདྲ་ཅིག་ཐོགས་པ་མེད་པ་ལྷ་མོ་དབྱངས་ཅན་མ་ཡིན་པ་སོང་ཙང་དེ་ནས་མར་འདོད་པ་བཞོ་བ་ནང་བཞིན་འཇོ་ཡ་ཡོད་པ་འདྲ་པོ་ཅིག་ལབ་བཞག་པ། ད་གང་ལྟར་གཙུག་ལག་དེ་སྙན་ངག་གི་གཙུག་ལག་དེ་ལ་གོ་རྒྱུ་བྱས། དབྱངས་ཅན་ལྷ་མོའི་གཙུག་ལག་འདོད་འཇོའི་དཔལ། ད་དཔལ་ལྡན་ཚངས་པ་སྡེ་བཞི་ཟེར་དུས་ཙམ་པ་ལ་ཡ། འདི་མ་བྲིས་དགོས་ན། ཚངས་པ་སྡེ་བཞི་ཟེར་དུས་ནམ་རྒྱུན་ང་ཚོ་འདི་རེད་བ། ཨ་ལོ་རེད། ཚངས་པ་སྡེ་བཞི། སྡེ་བཞི་ཟེར་དེ། འདི་རེད་ག་ས། འོ་ཡ། ཚངས་པ་སྡེ་བཞི་ཟེར་དེ་རྣམ་གྲངས་ཅིག་འདུག་བ། སྡེ་བཞི་དེ་ཆོས་བྱས། ཨ་ནི། ཐར་པ་བྱས། རེད་བ། ཨ་ནི། འདོད་པ་བྱས། ཨ་ནི་ནོར་བྱས། འོ་འདི་གི་འདི་ལ། ཆོས་ཐར་པ་འདོད་པ་ནོར། དེ་བང་རིམ་སི་གས་འདི་དགུ་གི་ཆོས་ནོར་འདོད་པ་ཐར་པ་ལབ་ན་ག་ལ་ན་སྡེ་བཞི་འདི་རེད། འདི་ལ་ཡང་ཚངས་པ་སྡེ་བཞི་ཟེར་གྱི་ཡོད་རེད། སྡེ་བཞི། ད་དེ་ཡག་པོ་ཅིག་གཟིགས་གནང་། འདི་ཚངས་པ་སྡེ་བཞི་འདི་ལ་ཡང་། ཚེ་འདིའི་དོན་དག་ཚེ་འདིའི་གི་འདོད་པ། ཚེ་འདིའི་འདོད་པ་དེ་ད་དཔེར་ན་འདི་ཡིན་པ་ཆ་ཞོག་ཚེ་འདི་གི་འདོད་པའི་བདེ་བ་དེ། དེའི་ཆེད་དུ། དེ་ཚེ་འདིའི་གཙོ་བོ་ནོར་དེ་དགོས་ཀྱི་ཡོད་རེད་པ། ད་ཕྱི་མའི་དོན་དག་ལ་ཡང་ཕྱི་མའི་གི་སོ་སོ་ལ་འདོད་ཡ་དེ་ཐར་པ་དེ་རེད། ཐར་པ་དེའི་ཆེད་དུ་ཆོས་དེ་དགོས་ཀྱི་ཡོད་རེད། མདོར་བསྡུས་ན། གང་གི་ཆོས་དང་ཐར་པ་དེ་ཚེ་ཕྱི་མའི་གི་བདེ་དོན་སྒྲུབ་ཡ་གི་ཆེད་དུ། ང་ཚོའི་འོག་གི་འདོད་པ་དེ་དང་ནོར་དེ་ཚེ་འདིའི་འདོད་པ་སྒྲུབ་ཡ་གི་ཆེད་དུ། ད་འདི་བཞི་དེ་ལ་མིང་ག་རེ་རེད་ཟེར་ན། ཕུན་ཚོགས་སྡེ་བཞི། འོ་ཡ། ཕུན་ཚོགས་སྡེ་བཞི་ད་ལྟ་དེ་ཚངས་པ་སྡེ་བཞི། བང་མཛོད་འཛིན་བྱས། དེའི་བང་མཛོད་འཛིན། བང་མཛོད་ཟེར་ན་ད་དེ་ཅིག་ང་ཚོ་རིན་པོ་ཆེ་བཞག་སའི་སྣོད་དེ་ཚོ་ལ་ཡ་བང་མཛོད། ཡང་ན་རིན་པོ་ཆེ་ཡོང་མ་རེད། འབྲུ་དང་ཅིག་ག་རེ་ཡིན་ནའི་ལས། འོ་ཡ། དེ་ནས་ནོར་རིན་པོ་ཆེ་ལ་སོགས་པ་དེ་ཚོ་ག་རེ་ཡིན་ནའི་དེ་ཚོ་བཞག་ས་དེ་ལ་བང་མཛོད་ཟེར་གྱི་རེད་བ། དཔལ་ལྡན་ཚངས་པ་སྡེ་བཞིའི་བང་མཛོད་འཛིན། འཛིན་མའི་མངའ་བདག་རྣམས་ཀྱིས་ཤིས་པར་སྩོལ། འཛིན་མ་ཟེར་དུས་ཙམ་པ་ལ་ཡ་ང་ཚོ་ས་ཡི་གོ་ལ་དེ་ལ་འཛིན་མ་ཟེར་བ་འདུག་བ། འཛིན་མ་ཟེར་ཙམ་ང་རང་ཚོ་བསྡད་སའི་གི་ད་ལྟ་ས་ཡི་གོ་ལ་དེ་ལ་འཛིན་མ། བྱས་ཙང་ཅིག་ག་ཟེར་རེད། དེ་བྱས། ད་ཕུན་ཚོགས་སྡེ་བཞིའི་དཔལ་དང་ལྡན་མཁན། ཆོས་ནོར་ཐར་པ་འདོད་འདི་ལ་ཕུན་ཚོགས་བཞི་ཞུས་རེད་པ། དེའི་དཔལ་མངའ་བ། དེ་ཚང་མ་ལྡན་ལྡན་མཁན། དེའི་བང་མཛོད་འཛིན་མཁན་ལ། ཨ་ནི་སུ་རེད་པས། དེའི་བང་མཛོད་འཛིན་མཁན་ད་ལྟ་དེ་སུ་བཞག་རེད་པས་ཟེར་ན། འཛིན་མའི་མངའ་བདག་ལྷ་ཆེན་ཚངས་པ། རེད་བ། འོ་འདི་ལ་ཡ། འཛིན་མའི་མངའ་བདག་ད་འཇིག་རྟེན་པའི་ལྷ་དེ་ཚོ་ཡིན་པ་ཡིན་ན་རེད། ཨ་ནི་ཡང་ན་ནོར་དང་གཏེར་ལ་སོགས་པ་དེ་ཚོ་ཅིག་གིས་མ་ལུས་པ་འཛིན་ཐུབ་མཁན་གྱི་ཅིག་ས་ཡི་གོ་ལ་འདིའི་ནང་ལ་དབང་བསྒྱུར་བའི་ཨ་ནི་རྒྱལ་པོ་ཡིན་ན་རེད། ལྷ་ཚངས་པ་ཁྱབ་འཇུག་ལ་སོགས་པ་དེ་ཚོ། དེ་ནང་བཞིན་སྔར་བྱོན་པའི་རྒྱལ་བློན་གྱི་རྒྱལ་པོ་ཞེ་པོ་ཅིག་དབང་བསྒྱུར་བསྡད་མཁན་རྒྱལ་པོ་དེ་འདྲ་ཡོད་རེད་བ། འོ་འདི་ཚོ། འདི་འདྲའི་གི་འཛིན་མའི་སྤྱིར་བཏང་འཛིན་མའི་མངའ་བདག་ཟེར་ན་རྒྱལ་པོ་ཟེར་གྱི་ཡོད་རེད་བ། ཚིག་ཁོ་རང་གོ་དོན་བྱས་ན་ས་ཡི་བདག་པོ་ཟེར་གྱི་ཡོད་རེད། འོ་འདི་གས་འཛིན་མའི་མངའ་བདག་རྣམས་ཀྱིས་ཤིས་པར་སྩོལ་ཟེར་དུས་ཙམ་པ་ཨ་ནི་སྐབས་དེའི་བསྟན་བཅོས་རྩོམ་པ་ལ་ཡ་ཅིག་ག་ཟེར་དགོས་རེད། གེགས་བར་ཆད་དེ་ཚོ་ཕར་སེལ་ནས་བྱ་བ་ལམ་ལྷོང་ཡོང་བའི་བཀྲ་ཤིས་པ་ཚང་མ་མར་སྩོལ་རོགས་གྱིས། ལབ་དུས་ད་དེའི་ཚིག་འདི་ལ་ཤིས་བརྗོད་ཟེར་ལབ་དགོས་རེད། མཁྱེན་སོང་། ད་ད་ལྟ་འདིའི་ནང་ལ་ཡ། ཚིག་ལ་མ་མཁྱེན་པ་གང་ཡོད་མ་རེད། ཚངས་པ་སྡེ་བཞི་དེ་གཅིག་བློ་ལ་བཞག་ཆོས་ནོར་ཐར་པ་བདེ་བ་དེ་བློ་ལ་བཞག་འཛིན་མའི་མངའ་བདག་ཟེར་དུས་རྒྱལ་པོ་དེ་འདྲ་ལ་གོ་རྒྱུ་རེད། སྐབས་དེའི་རྒྱལ་པོ་འཇིག་རྟེན་ཐམས་ཅད་ཀྱི་འཇིག་རྟེན་ཐམས་ཅད་ལ་དབང་བསྒྱུར་མཁན་ད་ནམ་རྒྱུན་གཏམ་རྒྱུད་དེ་ཚོ་ནང་བཤད་པ་ནང་བཞིན་ལྷ་ཚངས་པ་དང་དབང་ཕྱུག་ཟེར་དེ་ཚོ་ལ་སྐབས་དེའི་གི་དེ་ཚོ་ལ་གོ་ནའི་འགྲིག་རེད། སྤྱིར་བཏང་གི་ང་རང་ཚོ་མིའི་རྒྱལ་པོ་དེ་ཚོ་ལ་གོ་ནའི་འགྲིག་རེད་ལ། ད་ གཞན་པ་དེ་གཙུག་ལག་ཟེར་སྐབས་དེ་སྙན་ངག་གི་དཔལ་དེ་ལ་སྐབས་དེ་གཙུག་ལག་ཟེར་ལབ། ཨ་ནི་ད་ལྟ་འདིའི་ནང་ལ་ཚིག་ཁོ་རང་གི་ནང་ལོགས་ལ་དམིགས་བསལ་ཧ་གོ་མ་གོ་བ་གང་ཡང་མི་འདུག་བ། ད་འཛིན་མ་ཟེར་དུས་ས་གཞི་དེ་ལ་ལབ་དགོས་རེད། ད་ད་གིན་ངས་སྙན་ངག་ཤོ་ལོ་ཀ་གཅིག་འདི་སྙན་ངག་ཁོ་རའི་མིང་ག་རེ་རེད་ཟེར་ན་སྙན་ངག་ཐོག་མཐའ་ཟུང་ལྡན་རེད། འོ་འདུག་སེ་བྱས། ད་དང་པོ་ངས་ལ་ཡ་མཆོད་བརྗོད་འདི་གི་འགྲེལ་བཤད་མདོར་བསྡུས་ཙམ་ཅིག་འདུག་སེ་ཡིན་ད། མཁྱེན་སོང་ང་། འོ་ཡ།